ཚང་མ་ལོ་ལ་ཁམས་བཟང་། ཨ་ནི་ད་རིང་ང་ཚོའི་གི་བརྗོད་གཞི་གྲངས་ཆའི་རིགས་ཡང་མིན་ན་གྲངས་ཆའི་གི་དབྱེ་བ་སྐོར་ལ་ཨ་ནི་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་དང་པོ་དེ་ལ་གྲངས་ཆ་ངོ་མ། ད་གྲངས་ཆ་ངོ་མ་དེ་དབྱིན་ཇིའི་ཐ་སྙད་ང་ཚོ་ཡིས་ག་རེ་བེད་སྤྱོད་གཏོང་དགོས་ལབ་ན་ proper fraction ཞུ་དགོས་རེད། ད་ང་ཚོ་གི་གྲངས་ཆའི་གི་དབྱེ་བ་དེ་དཔེ་རིས་བརྒྱུད་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡིན་ད། དཔེ་རིས་དེ་ལ་གཟིགས་ད་ར། ད་དཔེ་རིས་དེ་ལ་ངེད་ཀྱིས་ཧྲིལ་པོ་ག་རེ་ལེན་ཡོད་ལབ་ན་སྒྲུབ་གཞི་ནར་མོ་ཞིག་ལེན་ཡོད་རེད། ད་སྒྲུབ་གཞི་ནར་མོ་དེ་དཔེ་རིས་དེ་ང་ཚོ་གི་གྲངས་ཆའི་ཐོག་ལ་བྲིས་པ་ཡིན་ན། ག་ཚོད་རེད། བཞི་ཆ་གཅིག་ཆགས་ཀྱི་ར། ད་བཞི་ཆ་གཅིག་ག་ཅིག་ཡིན་མིན་འདི་ང་ཚོ་ཡི་འགྲེལ་བཤད་རྒྱག་ཚར་ཡིན་པ། དཔེ་རིས་འདི་ནང་ལོགས་ལ་ཧྲིལ་པོ་གཅིག་འདི་ངས་དུམ་བུ་ཆ་སྙོམས་བཞི་ལ་བཏང་འདུག་དེ་སོང་ཙང་མ་ཆ་བཞི། དུམ་བུ་བཞི་ནང་ལོགས་ནས་ཚུན་ཆ་ཤས་ག་ཚོད་ལ་བཏང་ཤག་ལབ་ན་ཆ་ཤས་གཅིག་ལ་བཏང་ཤག་དེ་སོང་ཙང་འདི་དཔེ་རིས་འདི་གི་གྲངས་ཆ་ཐོག་ལ་བྲིས་པ་ཡིན་ན་བཞི་ཆ་གཅིག་ཆགས་ཀྱི་ར། ཨ་ནི་འདི་ང་ཚོ་གི་ཡིག་ཐོག་ལ་བྲིས་པ་ཡིན་ན་བཞི་ཆ་གཅིག་འདུག་བྲིས་རེད། ད་འདི་ནང་ལོགས་ནས་ང་ཚོ་སྦྱངས་ཚར་རེད། སྒང་གི་འདི་གྲངས་ཆའི་འཕྲེད་ཐིག་ར། གྲངས་ཆའི་འཕྲེད་ཐིག་གི་སྒང་གྲངས་ཀ་འདི་གིས་ང་ཚོས་ཀྱི་བུ་ཆ་སྟོན་དགོས་རེད། འོག་གྲངས་ཀ་འདི་གིས་མ་ཆ། ད་མ་ཆ་ལབ་དུས་གཙོ་བོ་དུམ་བུ་སྟོན་དགོས་རེད། བུ་ཆ་ཞུ་བའི་སྐབས་སུ་གཙོ་བོ་དུམ་བུ་བཏང་རྒྱུ་ནང་ལོགས་ནས་ཆ་ཤས་འདི་སྟོན་དགོས་རེད། ད་དཔེ་རིས་གཉིས་པ་འདི་ལ་གཟིགས་ད་ར། འདི་ཚོགས་པའི་ཐོག་ནས་སྐད་བཤད་དགོས། ད་འདི་ལ་རྩེད་ཆས་མང་པོ་འདུག་རྩེད་ཆས་མང་པོའི་ནང་ལོགས་ནས་ཨ་ནི་རྐང་འཁོར་གྱི་ཆ་ཤས་ག་ཚོད་སྟོན་དགོས་འདུག་ལབ་ན་དང་པོ་འདི་ལ་རྩེད་ཆས་ག་ཚོད་འདུག་བརྒྱད་འདུག་བརྒྱད་ནང་ལོགས་ནས་རྐང་འཁོར་ག་ཚོད་འདུག་ལབ་ན་གསུམ་འདུག་འདི་གྲངས་ཆ་ཐོག་ལ་བྲིས་པ་ཡིན་ན་བརྒྱད་ཆ་གསུམ་བྲིས་ར། དཔེ་རིས་གཉིས་པ་འདི་ལ་གཟིགས་ད། ད་འདི་ང་ཚོ་གི་ཧྲིལ་པོ་ག་རེ་ལེན་ཤག་ཧྲིལ་པོ་སྒོར་དབྱིབས་ཤིག་ལེན་ཤག་དུམ་བུ་ག་ཚོད་བཏང་ཤག་དུམ་བུ་བཞི་བཏང་འདུག་དུམ་བུ་བཞི་བཏང་རྒྱུ་ནང་ལོགས་ནས་ཨ་ནི་ཚོན་ལྗང་གུ་ག་ཚོད་ལ་བཏང་ཤག་ལབ་ན་ཚོན་ལྗང་གུ་གསུམ་ལ་བཏང་ཤག་འདི་ང་ཚོ་གི་གྲངས་ཆའི་ཐོག་ལ་བྲིས་པ་ཡིན་ན་བཞི་ཆ་གསུམ་འདུག་བྲིས་ར། ཨ་ནི་འདི་ད་ང་ཚོ་གི་གྲངས་ཆ་མང་པོ་ཞིག་ལེན་ཡིན་པ། ད་འདི་ནང་ལོགས་གྲངས་ཆ་མང་པོ་ཞིག་བྲིས་ཡོད། དེ་ལ་གཟིགས་ད། ད་དེ་ལ་དོ་སྣང་ཅིག་བྱུང་སོང་། ཁོང་ཚོ་ལ་གཅིག་མཚུངས་ག་རེ་བཞག་ཁྱད་པར་ག་རེ་འདུག་ད་དོ་སྣང་ཡག་པོ་ཅིག་བྱས་པ་ཡིན་ན། རྣམ་པ་ཚོ་ལ་ག་རེ་དོ་སྣང་བྱུང་གི་རེད་ལབ་ན། གྲངས་ཆ་རེ་དང་རེ་ལ་དོ་སྣང་བྱས་པ་ཡིན་ན། ད་དེ་ཚོ་གྲངས་ཆ་ཆ་ཚང་ནང་ལོགས་ལ་བུ་ཆ་དེ་ཆུང་བ་མ་ཆ་དེ་ཆེ་ཡ་ཡོད་རེད། ཆ་ཚང་ནང་ལོགས་ལ་བུ་ཆ་ཆུང་བ་མ་ཆ་ཆེ་བ། དེ་སོང་ཙང་ང་ཚོས་ཀྱི་གྲངས་ཆ་ངོ་མ་ཞུ་བའི་སྐབས་སུ། མ་ཆ་ལས་བུ་ཆ་ཆུང་བའི་གྲངས་ཆ་ལ་ཟེར། མ་ཆ་དང་བུ་ཆ་རྩིས་གཞི། བུ་ཆ་དེ་ག་དུས་ནས་མ་ཆ་ལས་ཆུང་བ་དགོས་ཀྱི་རེད། དེ་འདྲའི་གྲངས་ཆ་རིགས་འདི་ལ་ང་ཚོས་ཀྱི་གྲངས་ཆ་ངོ་མ་ཞུ་དགོས་རེད། ད་མ་ཆ་ལབ་དུས་སུ་དུམ་བུ་སྟོན་དགོས་ར། བུ་ཆ་ལབ་དུས་སུ་ཆ་ཤས་སྟོན་དགོས་ར། དུམ་བུ་བཏང་རྒྱུ་དང་ཆ་ཤས་རྩིས་གཞི། ཆ་ཤས་འདི་ཆུང་བ་དགོས་ཀྱི་རེད། དུམ་བུ་འདི་མང་ང་དགོས་ཀྱི་རེད། བུ་ཆ་དང་མ་ཆ་གཏོང་སྐད་བཤད་པ་ཡིན་ན། མ་ཆ་འདི་ཆེ་བ་དགོས་ཀྱི་རེད། བུ་ཆ་འདི་ཆུང་བ་དགོས་ཀྱི་རེད། མ་ཆ་ཆེ་བ་བུ་ཆ་ཆུང་བ། གྲངས་ཆ་དེ་འདྲའི་རིགས་ལ་ང་ཚོས་ཀྱི་གྲངས་ཆ་ངོ་མ་ཞུ་དགོས་རེད། Proper fraction། རིགས་གཉིས་པ་འདི་གྲངས་ཆ་རྫུན་མ། གྲངས་ཆ་རྫུན་མ་འདི་ང་ཚོས་དབྱིན་ཇིའི་ཐ་སྙད་ improper fraction ཞུ་དགོས་རེད། ད་དཔེ་ཆ་བཞག་ན་དཔེ་རིས་འདི་ལ་གཟིགས་ད་ར། དཔེ་རིས་འདི་ང་ཚོས་ཀྱི་གྲངས་ཆའི་ཐོག་ལ་སྟོན་པ་ཡིན་ན་ག་རེ་ཆགས་ཀྱི་ཡོད་མེད། ད་དེ་ལ་གཟིགས་ད་ར། དཔེ་རིས་འདི་ནང་ལོགས་ལ། དཔེ་རིས་འདི་རྐང་གཅིག་འདི་ངེད་ཀྱིས་ད་དཔེ་རིས་འདི་ལ་གཟིགས་ད་ར། དུམ་བུ་བཞི་ལ་བཏང་ཤག་དུམ་བུ་བཞི་ནང་ལོགས་ནས་ཚོན་ལྗང་གུ་ག་ཚོད་ལ་བཏང་ཤག་ལ། གཅིག་གཉིས་གསུམ་བཞི། ཚོན་ལྗང་གུ་བཞི་ལ་ཆགས་ས། བཞི་ཆ་བཞི། བཞི་ཆ་བཞི་གིས་ང་ལ་ཧྲིལ་པོ་གཅིག་སྟོན་དགོས་རེད་ད། འདི་ལ་གཟིགས་ད། དུམ་བུ་བཞི་བཏང་ཤག་ཚོན་ག་ཚོད་བཏང་ཤག་ཚོན་གསུམ་ལ་བཏང་འདུག་ཨ། འདི་ག་ཚོད་ཆགས་ཀྱི་རེད། བཞི་ཆ་གསུམ་ཆགས་ཀྱི་ར། ཨ་ནི་ད་དཔེ་རིས་གཉིས་ཀ་དོ་སྣང་བྱས་པ་ཡིན་ན། འདི་གྲངས་ཆ་ཐོག་ལ་བལྟས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། བཞི་ཆ་བདུན། བཞི་ཆ་བདུན་ག་ཅི་ལབ་ན་དུམ་བུ་ཧྲིལ་པོ་འདི་ག་དུས་ནས་དུམ་བུ་བཞི་ལ་བཏང་ཤག་འོ་འདི་དུམ་བུ་ཆ་སྙོམས་བཞི། ད་དུམ་བུ་ཆ་སྙོམས་བཞི་ནང་ལ་ཚོན་ཆ་ཤས་ག་ཚོད་ལ་བཏང་ཤག་ལབ་ན། བདུན་ལ་བཏང་ཤག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དེ་སོང་ཙང་འདི་བཞི་ཆ་བདུན་ཆགས་ཀྱི་རེད། དཔེ་རིས་གཉིས་པ་འདི་ལ་ལེན་པ་ཡིན་ན། ད་དེ་ལ་གཟིགས་ད་ར། ད་དཔེ་རིས་འདི་ནང་ལོགས་ལ་ང་ཚོས་ཀྱིས། ད་དུམ་བུ་ག་ཚོད་བཏང་ཤག་དུམ་བུ་གཅིག་དུམ་བུ་གཉིས། ཧྲིལ་པོ་འདི་ངེད་ཀྱི་སྒྲུབ་གཞི་ནར་མོ་འདི་ཆགས་ཀྱི་ཡོད་རེད། ད་ཧྲིལ་པོ་འདི་ག་དུས་ནས་དུམ་བུ་གཉིས་ལ་བཏང་ཤག་དུམ་བུ་གཉིས་ནང་ལོགས་ནས་ཚོན་ཆ་ཤས་ག་ཚོད་ལ་བཏང་ཤག་ལབ་ན་ཆ་ཤས་གཅིག་ཆ་ཤས་གཉིས། ཆ་ཤས་གསུམ། ཆ་ཤས་བཞི། ཆ་ཤས་ལྔ། ཆ་ཤས་ལྔ་ལ་བཏང་ཤག་དེ་སོང་ཙང་འདི་ག་རེ། དུམ་བུ་གཉིས་ནང་ལོགས་ནས་ཆ་ཤས་ལྔ་ལ་ཚོན་བཏང་ཤག་འདི་གྲངས་ཆ་འདི་ཨང་ཀི་ཐོག་ལ་བྲིས་པ་ཡིན་ན་གཉིས་ཆ་ལྔ། དེ་ལ་གཟིགས་ད་ར། ད་དེ་ཚོ་ལ་གཟིགས་ད། ད་གྲངས་ཆ་མང་པོ་ཞིག་བྲིས་ཡོད་རེད། འདི་བཞི་ཆ་བདུན། འདི་གཉིས་ཆ་ལྔ། འདི་ག་ཚོད་རེད། གསུམ་ཆ་བཞི། འདི་ག་ཚོད་རེད། ལྔ་ཆ་དྲུག་ད་དེ་ལ་དོ་སྣང་བྱེད་ད། ད་དེ་ནང་ལོགས་ལ་ད་དོ་སྣང་ག་རེ་བྱུང་གི་འདུག་ཡག་པོ་ཞིག་དོ་སྣང་བྱས་པ་ཡིན་ན་རྣམ་པ་ཚོ་ག་རེ་དོ་སྣང་བྱུང་གི་རེད་ལབ་ན། གྲངས་ཆ་རེ་དང་རེ་ནང་ལོགས་ལ་བུ་ཆ་དང་མ་ཆ་ལ་དོ་སྣང་བྱས་པ་ཡིན་ན་བུ་ཆ་འདི་མ་ཆ་ལས་ཆེ་བ་འདུག་ཨ། དེ་ལས་བུ་ཆ་ཆེ་བ་མ་ཆ་ཆུང་བ། བུ་ཆ་ཆེ་བ་མ་ཆ་ཆུང་བ། བུ་ཆ་ཆེ་བ་མ་ཆ་ཆུང་བ། དེ་སོང་ཙང་ང་ཚོ་གི་གྲངས་ཆ་རྫུན་མ་ཞུ་བའི་སྐབས་སུ་མ་ཆ་ལས་བུ་ཆ་ཆེ་བ། ཆེ་བའི་གྲངས་ཆ་ལ་ཟེར། ག་དུས་ནས་མ་ཆ་ལས་བུ་ཆ་ཆེ་བ་ཡིན་ན་བགྲང་བྱ་དེ་འདྲའི་རིགས་ལ་ང་ཚོ་གིས་བགྲང་བྱ་རྫུན་མ་ཞུ་དགོས་རེད། Improper fraction། གསུམ་པ་དེ་བགྲང་བྱ་སྦྲགས་མ། Mixed fraction ཨིན་ཇི་ཐོག་ནས། ད་དཔེ་རིས་འདི་ལ་གཟིགས་ད་ར། ད་ངེད་ཀྱི་ཧྲིལ་པོ་འདི་ག་རེ་ལབ་ན། ཧྲིལ་པོ་གྲུ་བཞི་ནར་མོ་རེད། ད་གྲུ་བཞི་ནར་མོ་འདི་ནང་ལོགས་ལ་ད་ང་ཚོས་ཀྱི་གྲུ་བཞི་ནར་མོ་འདི་དུམ་བུ་ག་ཚོད་ལ་བཏང་ཤག་ལབ་ན་དུམ་བུ་བཞི་ལ་བཏང་འདུག་ཨ། དུམ་བུ་གཅིག་དུམ་བུ་གཉིས། དུམ་བུ་གསུམ། དུམ་བུ་བཞི། དུམ་བུ་བཞི་ནང་ལོགས་ནས་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ལབ་ན། ད་དེ་ལ་གཟིགས་ད་འདི་བཞི་ཆ་4་རེད། ད་ག་གང་ཟག་ལ་བཏང་ཡོད་ན་བཞི་ཆ་4་ར། འདི་ཡང་བཞི་ཆ་4་ར། ད་འདི་ད་འོག་འདི་ལ་གཟིགས་པ་ཡིན་ན་ད་གང་ཟག་ལ་བཏང་མི་འདུག་འོག་འདི་ལ། དུམ་བུ་བཞི་ནང་ལ་ཆ་ཤས་ག་ཚོད་བཏང་ཤག་ཆ་ཤས་གསུམ་བཏང་ཤག་དེ་སོང་འདི་བགྲང་བྱའི་ཐོག་ནས་བྲིས་པ་ཡིན་ན་ང་ཚོ་གི་འདུག་སེ་བྲིས་རེད། ད་དེ་ལ་གཟིགས་པ་ཡིན་ན། ང་ཚོ་གི་དེ་ཧྲིལ་པོ་གཉིས། ཧྲིལ་པོ་གཅིག་ཧྲིལ་པོ་གཉིས། དེ་གི་ཧྲིལ་པོ་གཉིས་མཚུངས་པོ། དེ་གི་ཧྲིལ་པོ་གཉིས། དེ་གཅིག་གཉིས། ཨ་ནི་འོག་འདི་ལ་གང་ཟག་བཏང་མི་འདུག་ཨ། ཧྲིལ་པོ་ཆགས་ཀྱི་ཡོད་མ་རེད། དེ་སོང་ཙང་འདི་ག་རེ་འདི་བགྲང་བྱ་ཐོག་བྲིས་པ་ཡིན་ན། དུམ་བུ་བཞི་ནང་ལོགས་ནས་ཆ་ཤས་གསུམ་ལ་ཚོན་བཏང་ཤག་ཨ་ནི་འདི་དཔེ་རིས་ཆ་ཚང་ལོ་ངེད་ཀྱི་བགྲང་བྱའི་ཐོག་ལ་བྲིས་པ་ཡིན་ན། གཉིས་འདི་གི་ཧྲིལ་པོ་རེད། ཨ་ནི་བཞི་ཆ་3། ཧྲིལ་པོ་གཉིས་དང་བཞི་ཆ་3་འདུག་ཧྲིལ་པོ་དང་ཨ་ནི་ཧྲིལ་པོ་མ་ཡིན་པའི་གྲངས་འདུས་པའི་བགྲང་བྱ་འདི་ལ་ང་ཚོས་ཀྱིས་བགྲང་བྱ་སྦྲགས་མ་ཞུ་དགོས་རེད། Mixed fraction། དཔེ་མཚོན་གཉིས་པ་ལེན་པ་ཡིན་ན་དེ་ལ་གཟིགས་དང་། པི་ཛ་ར། པི་ཛ་ག་ཚོད་འདུག་ཧྲིལ་པོ་གཅིག་ཧྲིལ་པོ་གཉིས། ཧྲིལ་པོ་གསུམ། ཧྲིལ་པོ་གསུམ་དང་ག་ཚོད་འདུག་ཕྱེད་ཀ་གཅིག་འདུག་དེ་སོང་ཙང་ང་ཚོ་གི་ཧྲིལ་པོ་གསུམ་དང་གཉིས་ཆ་གཅིག་གཉིས་ཆ་གཅིག་གི་ཕྱེད་ཀ་སྟོན་དགོས་རེད་ལབ་ཡིན་པ། ད་དེ་ལ་གཟིགས་དང་བགྲང་བྱ་སྦྲགས་མ། Mixed fraction ནང་ལོགས་ལ། ད་འདི་ནང་ལོགས་ལ་ཧྲིལ་པོ་ག་རེ་ལེན་ཡོད་ལབ་ན་སྒོར་དབྱིབས་ཤིག་ལེན་ཡོད་རེད། ད་སྒོར་དབྱིབས་དེ་དུམ་བུ་ག་ཚོད་ལ་བཏང་ཤག་ཨ་ནི་དུམ་བུ་བཏང་རྒྱུ་ནང་ཆ་ཤས་ག་ཚོད་ལ་ཚོན་སེར་པོ་བཏང་ཤག་ལབ་ན་དེ་ལ་གང་ཟག་ལ་ཚོན་སེར་པོ་བཏང་ཤག་དེ་ཡིན་ག་ཕྱིན་ན། ཆ་ཤས་གཉིས་ལ་ཚོན་སེར་པོ་བཏང་ཤག་དེ་སོང་ཙང་འདི་བགྲང་བྱའི་ཐོག་བྲིས་པ་ཡིན་ན་ཧྲིལ་པོ་གཅིག་ཧྲིལ་པོ་གཅིག་འདུག་ཧྲིལ་པོ་གཅིག་དང་ཨ་ནི་ཆ་ཤས་ག་ཚོད་ལ་བཏང་ཤག་ཚོན་སེར་པོ་འདི་གཉིས་ལ་བཏང་ཤག་གསུམ་ཆ་གཉིས་ཆགས་ཀྱི་རེད། རིགས་གཞན་པ་འདི་ག་རེ། བགྲང་བྱ་རྐྱང་པ། བགྲང་བྱ་རྐྱང་པ་ལ་ང་ཚོ་གི་unit fraction ཡང་ཞུ་དགོས་རེད། ད་unit fraction ལ་འདུག་སུ། ད་དེ་ལ་གཟིགས་ཨ། ད་ཧྲིལ་པོ་འདི་ངེད་ཀྱི་སྒོར་དབྱིབས་ཤིག་ལེན་ཡོད་རེད། ད་སྒོར་དབྱིབས་ནང་ལོགས་ནས་ཨ་ནི་ཆ་ཤས་ག་ཚོད་ལ་ཚོན་དཀར་པོ་བཏང་ཤག་ལབ་ན་ཆ་ཤས་གཅིག་ལ་ཚོན་དཀར་པོ་བཏང་འདུག་ཨ། འདི་བགྲང་བྱ་ཐོག་ལ་བྲིས་པ་ཡིན་ན་ངེད་ཀྱི་ག་ཚོད་བྲིས་རེད། བཞི་ཆ་གཅིག་དཔེ་རིས་གཉིས་པ་འདི་ལ་གཟིགས་དང་ར། ད་འདི་ལ་ངེད་ཀྱི་ཧྲིལ་པོ་ག་རེ་ལབ་ན་གྲུ་བཞི་ནར་མོ་འདི་ཆགས་ཀྱི་ཡོད། གྲུ་བཞི་ནར་མོ་ནས་ཨ་ནི་དུམ་བུ་ག་ཚོད་བཏང་ཤག་དུམ་བུ་ཆ་སྙོམས་གཉིས་བཏང་ཤག་ཨ་ནི་ཆ་ཤས་ག་ཚོད་ལ་ཚོན་དཀར་པོ་བཏང་ཤག་ལབ་ན་ཆ་ཤས་གཅིག་ལ་ཚོན་དཀར་པོ་བཏང་ཤག་ཨ་ནི་འདི་བགྲང་བྱའི་ཐོག་ལ་བྲིས་པ་ཡིན་ན་ང་ཚོ་གི་གཉིས་ཆ་གཅིག་ག་ཅི་ལ་དུམ་བུ་གཉིས་བཏང་འདུག་ཨ། དུམ་བུ་གཉིས་ནང་ཆ་ཤས་གཅིག་ལ་ཚོན་དཀར་པོ་བཏང་ཤག་དེ་སོང་ཙང་གཉིས་ཆ་གཅིག་ད་དཔེ་རིས་འདི་ལ་གཟིགས་དང་། ད་ངེད་ཀྱི་སྒོར་དབྱིབས་ཤིག་ལེན་ཡོད་རེད། སྒོར་དབྱིབས་འདི་ཨ་ནི་དུམ་བུ་ག་ཚོད་ལ་བཏང་ཡོད་ལབ་ན་དུམ་བུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དུམ་བུ་བརྒྱད་ལ་བཏང་འདུག་ཨ། ད་དུམ་བུ་བརྒྱད་ནང་ལོགས་ནས་ངེད་ཀྱི་ཆ་ཤས་ག་ཚོད་ལ་ནག་ཐིག་འདི་འཐེན་སོང་ལབ་ན། ཆ་ཤས་གཅིག་ལ་ནག་ཐིག་འདི་འཐེན་སོང་ཨ། དེ་སོང་ཙང་ཁོ་ག་ཚོད་ཆགས་རེད། བརྒྱད་ཆ་གཅིག་འདི་ག་ཚོད་ཆགས་ལབ་ན་བརྒྱད་ཆ་གཅིག་ཆགས་ཀྱི་ཡོད་རེད། དཔེ་རིས་འདི་ལ་གཟིགས་དང་ར། ད་བགྲང་བྱ་རྐྱང་པ་ཞུ་བའི་སྐབས་སུ་ད་དཔེ་རིས་འདི་ལ་གཟིགས་དང་ཧྲིལ་པོ་རེད། ཧྲིལ་པོ་ནང་ལོགས་ནས་འདི་དུམ་བུ་གསུམ་ལ་བཏང་ཤག་དུམ་བུ་གསུམ་ནང་ལོགས་ནས་ཆ་ཤས་གཅིག་དེ་ཟིན་རྒྱ་རེད་ཤག་འདི་ཡིན་ག་ཕྱིན་ན་དུམ་བུ་བཞི་ལ་བཏང་ཤག་དུམ་བུ་བཞི་ནང་ལོགས་ནས་ཆ་ཤས་གཅིག་དེ་ཟིན་རྒྱ་རེད་ཤག་དཔེ་རིས་འདི་ལ་དུམ་བུ་ལྔ་ལ་བཏང་ཤག་དུམ་བུ་ལྔ་ནང་ལོགས་ནས་ཆ་ཤས་གཅིག་དེ་ཟིན་རྒྱ་རེད་ཤག་དེ་སོང་ཙང་ད་ངེད་ཀྱི་བགྲང་བྱ་དཔེ་མཚོན་ཁ་ཤས་ཅིག་སླེབས་འདུག་ད་དེ་ནང་དོ་སྣང་ག་རེ་བྱུང་གི་འདུག་དོ་སྣང་ཡག་པོ་ཅིག་བྱས་པ་ཡིན་ན་ཆ་ཚང་ལོགས་ལ་དེ་ད་བུ་ཆ་དེ་གཅིག་ཡོད། ད་བགྲང་བྱ་རྐྱང་པ་ཞུ་བའི་སྐབས་སུ་བགྲང་བྱ་ཞིག་ལ་བུ་ཆ་དེ་གཅིག་ཡོད་ན་བུ་ཆ་གཅིག་ཡོད་པའི་བགྲང་བྱ་ལ་ང་ཚོ་གིས་བགྲང་བྱ་རྐྱང་པ་ཞུ་དགོས། བུ་ཆ་གཅིག་ཡིན་པའི་བགྲང་བྱ་ལ་བགྲང་བྱ་རྐྱང་པ། ད་དུམ་བུ་ག་ཚོད་བཏང་ནའི་ཁྱད་པར་ཡོད་མ་རེད། དུམ་བུ་དེ་ལ་གཉིས་བཏང་ཤག་དེ་ལ་གསུམ་བཏང་ཤག་དེ་ལ་བཞི་བཏང་ཤག་དེ་ལ་ལྔ་བཏང་ཤག་དུམ་བུ་ག་ཚོད་བཏང་ནའི་ཁྱད་པར་ཡོད་མ་རེད། ཡིན་ནའི་དུམ་བུ་ནང་ལོགས་ནས་ངེད་ཀྱི་ཆ་ཤས་གཅིག་སྟོན་གྱི་ཡོད་ན། ཆ་ཤས་གཅིག་འདི་ལ་ངེད་ཀྱིས་བགྲང་བྱ་རྐྱང་པ་ཞུ་དགོས། ད་དེ་བུ་ཆ་ཆ་ཚང་ལ་གཅིག་རེད་པ། དེ་སོང་ཙང་དེ་ལ་བགྲང་བྱ་རྐྱང་པ་ཞུ་དགོས།